སྤྱི་མཐུན་ཚོགས་པས་འོས་ཤོག་འཕེན་སའི་ས་ཚིགས་ཁག་ལ་ཚོད་འཛིན་དང་གྲུབ་འབྲས་ཁས་ལེན་བྱེད་རྒྱུ་ལ་འགོག་རྐྱེན་བཟོ་རྩིས་བྱེད་ཀྱི་འདུག་ཅེས་དམངས་གཙོ་ཚོགས་པས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། སྤྱི་མཐུན་ཚོགས་པའི་ངོས་ནས་དམངས་གཙོ་ཚོགས་པའི་ལས་བྱེད་ཚོས་འོས་ཤོག་རྫུན་བཟོ་བྱས་པ་དང་འོས་འཕེན་འཕྲུལ་ཆས་ལ་བསྒྱུར་བཅོས་གཏོང་བ། ཁྲིམས་མཐུན་མིན་པའི་འོས་འཕེན་མཁན་གྱི་མིང་ཐོ་མུ་མཐུད་ཉར་ཚགས་བྱེད་ཀྱི་ཡོད་པ་སོགས་ཀྱི་དོགས་པ་བྱེད་ཀྱི་ཡོད་པ་རེད། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་ལ་2020་ལོ་ཡི་འོས་བསྡུ་ཡི་མཇུག་འབྲས་འཕྲུལ་སློག་གཏོང་ཐབས་བྱས་ཡོད་པའི་ཉེས་འཛུགས་ཕོག་ཡོད་པ་རེད། ངས་འོས་བསྡུ་དེ་རྫུན་བཟོ་བྱས་པ་དང་རྐུ་མ་བརྐུས་པ་ཞིག་རེད་བསམ་གྱི་འདུག་ཡང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཀ་མ་ལ་ཧ་རི་སི་ཡིས་ཌོ་ནལ་ཊམ་གྱིས་འོས་བསྡུ་ལ་ཡིད་ཆེས་བརླག་བཅུག་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་ཆབས་ཅིག་ཁོང་མོ་ཡིས་ཨ་མི་རི་ཀའི་གཞི་རྩའི་རྩ་དོན་རྣམས་སྲུང་སྐྱོབ་བྱ་རྒྱུ་ཡི་ཁས་ལེན་གནང་བཞིན་པ་རེད། From the rule of law. ཁྲིམས་ཀྱི་དབང་སྒྱུར་ནས་དབུ་ཚུགས་ཏེ་རང་དབང་དང་དྲང་བདེན་གྱི་འོས་བསྡུ་བརྒྱུད་ནས། དེ་ནས་དབང་ཆ་དེ་བཞིན་ཞི་བདེ་ཡི་སྒོ་ནས་རྩིས་སྤྲོད་ཐུབ་པ་བྱེད་ཀྱི་ཡིན། ཨ་རིའི་དབུས་གཞུང་གི་ལས་ཁུངས་ཁག་གིས་2021་ལོ་ཡི་ཟླ་བ་དང་པོའི་ཚེས་6་ཉིན་ལ་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་ཚོས་སྲིད་འཛིན་འོས་བསྡུ་ཡི་ཕམ་ཉེས་ལ་རྐྱེན་བཏགས་ཏེ། ཨ་རིའི་གྲོས་ཚོགས་ཐོག་ཁང་ལ་རྒོལ་རྡུང་བྱས་པར་མ་བརྗེད་དྲན་གསོ་བྱ་ཆེད་སྦྱོང་བརྡར་རིགས་ཤིག་བྱས་ཡོད་པ་རེད། འོས་བསྡུ་དྲང་བདེན་ཡོང་རྒྱུ་ནི་ལོ་ངོ་104་ལྷག་གི་ལོ་རྒྱུས་ལྡན་པའི་བུད་མེད་འོས་འཕེན་པའི་མཐུན་ཚོགས་ལྟ་བུ་ཡི་འབྲེལ་ཡོད་ཚོགས་པ་སྒྲིག་འཛུགས་ཁག་གི་རེ་བ་ཆེ་ཤོས་དེ་ཆགས་ཡོད་པ་རེད། That doesn't happen, but I guess it's a wait and see. ང་ཚོས་གཞི་ནས་ལྟ་དགོས་པ་རེད། མ་འོངས་པ་ལ་ག་འདྲ་འབྱུང་མིན་དང་འོས་བསྡུ་ཡི་གྲུབ་འབྲས་ག་འདྲ་ཆགས་མིན། མི་མང་གིས་དེ་ལ་ཚོར་བ་ག་འདྲ་ཡོད་མེད། ངོ་རྒོལ་ག་རེ་བྱེད་ཀྱི་ཡོད་མེད། དེ་བཞིན་ངོ་རྒོལ་དེ་དྲག་སྤྱོད་ཀྱི་ཚད་གཞི་ལས་བརྒལ་མིན་བཅས་ཤེས་དགོས་པ་རེད། ངས་དེ་ལྟར་མི་ཡོང་བའི་རེ་བ་བྱེད་ཀྱི་ཡོད། It doesn't. དབུས་གཞུང་འོས་བསྡུ་རོགས་སྐྱོར་ལྷན་ཚོགས་ཀྱི་ཚོགས་གཙོ་བྷེན་ཧ་ཝུ་ལན་ཏི་ཡིས་གསུངས་དོན་བྱས་ན། ད་བར་དུ་ལམ་ལུགས་འདི་ཧ་ཅང་ཡག་པོ་བྱུང་ཡོད་པ་རེད། We've had a lot of ང་ཚོ་ལ་སྔོན་འགྲོའི་འོས་བསྡུ་མང་པོ་ཞིག་བྱུང་ཡོད་པ། དཔེར་ན་ད་ལོ་ཡི་སྲིད་འཛིན་སྔོན་འགྲོ་ཡི་འོས་བསྡུ་དང་། མངའ་སྡེ་ཡི་སྔོན་འགྲོའི་འོས་བསྡུ་བཅས་རེད། དེ་ལ་བརྟེན་ནས་འོས་བསྡུ་ཡི་ལས་བྱེད་ཚོ་ལ་དུས་ཚོད་འདིའི་ནང་ལ་སྦྱོང་བརྡར་མང་པོ་ཐོབ་ཡོད་པ་དང་། ངའི་བསམ་པ་ལ་ང་ཚོ་ཕྱི་ཟླ་11་པའི་ནང་ལ་བཟང་ཕྱོགས་ཀྱི་གནས་སྟངས་ཤིག་གི་ནང་ལ་འགྲོ་གི་རེད་བསམ་གྱི་འདུག Going into November. གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་འོས་འཕེན་པའི་མིང་ཐོ་གཞིར་བཟུང་རྒྱལ་ཁབ་ཀྱི་མི་སེར་ཡིན་པའི་ར་སྤྲོད་མཁོ་སྤྲོད་བྱེད་དགོས་པའི་ཁྲིམས་འཆར་གཏན་འབེབས་བྱ་རྒྱུ་ཡི་འདོད་པ་བྱེད་ཀྱི་ཡོད་པ་དང་། དམངས་གཙོ་ཚོགས་པའི་འཐུས་མི་མང་ཆེ་བས་ད་ཡོད་ཁྲིམས་ཡིག་གིས་རྒྱལ་ཁབ་ཀྱི་མི་སེར་མིན་པ་ཚོས་དབུས་གཞུང་གི་འོས་བསྡུ་ལ་འོས་འཕེན་པ་དེ་ཁྲིམས་འགལ་དུ་ངོས་འཛིན་བྱེད་ཀྱི་ཡོད་ཅིང་། ཁྲིམས་འགལ་གྱི་ཡུལ་མི་གནས་སྤོ་བ་གྲངས་འབོར་ཆེན་པོ་ཡིས་འོས་འཕེན་གྱི་ཡོད་པའི་ཁུངས་སྐྱེལ་ར་སྤྲོད་གང་ཡང་མེད་པའི་ཐད་རྩོད་གླེང་བྱེད་ཀྱི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སི་ཊི་ཝི་ཧར་མན་ལགས་ཀྱིས་ཨ་རིའི་གྲོས་ཚོགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།